ང་ནི་སྐེ་རགས་ཀྱི་རྒྱུན་འཛིན་པ་ཆོས་དབྱིངས་ལྷུན་གྲུབ་ཡིན། དེ་ནས་ཀ་བ་ཆག་ན་སྐེ་རགས་ཅན། སྒ་བ་ཆག་ན་སྒ་ཆས་ཅན་ཡིན་དེ་ཟེར་གི་རྒྱུ་མཚན། སྒ་བ་སྐེ་རགས་ཡོད་ལ་རྫོགས་ཀྱི་ཐུན་མོང་མ་ཡིན་པ་ཁྱད་ཆོས་ལྡན་པ་འོ་འདི་ལས་རེད། དེ་ནས་ཆུ་འབྲུ་འོ་ལས་རེད་རྫོགས་དུ། ད་ནང་འདྲ་ཡོད་ན། ཁྲའུ་དེ་དེ་མཐོང་སྣང་རྒྱག་ཡོད་རེད། དེ་གི་སྐེ་ཚིགས་ཕན་ལེ་རེད། དེ་ནས་སྐེ་ཚིགས་མཁལ་མ་དེ་ཚོ་ཨ་རེ་ཕན་ལེ་རེད། ངང་བ་ཁུར་ཀོ་བ་དྭངས་མ། དེ་ནས་ཁྲའུ་དེ་ཚོ་ནི་དྭངས་མ་རེད་ཚ་དེ། དེ་གི་སྐེ་ཚིགས་ལ་ཕན། སྐེ་ཚིགས་ལ་དྲོ་རྒྱུ། དེ་ནས་རྐྱེན་ནི་རྫོགས་གི་རེད། བསྡད་རྒྱུ། སྟེང་ནས་མཛེས་རྒྱུ། དེ་འདྲ་རེད་དོ་ལེ་རོ། ཚེ་སྔ་མོ་འདྲ་ཡིན་ན་ཨ་ལ་ཀོ་བ་རྒྱག་དེ་འདྲ་ལས་འཕྲོ་ལེ། དེ་ད་ལོ་ན་ནི་རྒྱུ་ཆེ་འགྲོ་དོ། དེ་ནས་རྒྱ་སེ་རྒྱག་དེ་ཚེ། རྒྱ་སེ་དེ་ལ་རྫོགས་གི་རེད། མི་རུ་པད་མ་སུམ་ཚོགས་སུམ་ཚོགས་བསམ་གི་ལ། འདྲ་ཡིན་ན་ད་པད་མ་དགུ་གི་ལ། པད་མ་དགུ་དེ་དགུ་གང་སོང་སྤོང་དེ་སོང་འདྲ་བོ་ད་དེ་གི་ཆེ་ཆུང་འདྲ། དེ་ནས་སྐེ་རགས་ཡོད་ལ་མཚན་ཉིད་ཡང་མོ་མ་ཚང་དེ། དེ་ནས་འོ་འདྲ་གཡུ་འབྲུག་ཁ་སྤྲོད་དེ་འདྲ་རེད་དེ་ཟེར། དེ་བརྩེ་དུང་ཡིན་ན་རྫོགས་གི་རེད། བརྩེ་དུང་ཁ་སྤྲོད་ད་དེ་འདྲའི་ཚ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ལྡན་པ། དེ་ནས་ལ་རེ་འཛོམས་དེ་ཨ་ལ་གཡུ་འབྲུག་ཁ་སྤྲོད། ཨ་ལ་སེ་ཉ་ཁ་སྤྲོད་དེ་འདྲའི་ཚེ་འཛོམས་དེ།